རྣམ་པ་ཚོ་སྐུ་ཁམས་བཟང་། འདི་ག་Voice of America ཨ་རིའི་རླུང་འཕྲིན་ཁང་གི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་རེས་གཟའ་ཟླ་བའི་ཀུན་གླེང་གི་ལས་རིམ་འདི་རྒྱང་སྲིང་ཞུ་གི་ཡོད། ང་གསར་འགྱུར་སྙན་སྒྲོན་ཞུ་མཁན་བསྟན་འཛིན་ཡོན་ཏན་ཡིན། དེ་ཡང་དེ་རིང་གི་ང་ཚོའི་ཀུན་གླེང་གསར་འགྱུར་ལས་རིམ་ནང་། བཙན་བྱོལ་བོད་མིའི་དམངས་གཙོ་དུས་ཆེན་ཐེངས་64་པ་སྲུང་བརྩི་ཞུས་པའི་སྐོར་དང་། ཕྱི་ལོ་2024པེ་རིས་པེ་ར་ལིམ་པིག་ནང་སྐྱབས་བཅོལ་བ་དབང་པོ་སྐྱོན་ཅན་ཞིག་གི་རྟགས་མ་ཐོབ་ཚུལ་སྐོར། གཞན་བོད་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ཐོག་མ་དེར། བཙན་བྱོལ་བོད་མིའི་དམངས་གཙོའི་ལམ་སྲོལ་དབུ་བརྙེས་ནས་མི་ལོ་64འཁོར་བའི་གཞུང་འབྲེལ་མཛད་སྒོ་ཞིག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྲུང་བརྩི་ཞུས་གནང་སོང་། བཙན་བྱོལ་བོད་མིའི་མང་གཙོའི་ལམ་སྲོལ་དབུ་བརྙེས་ནས་མི་ལོ་64འཁོར་བའི་གཞུང་འབྲེལ་མཛད་སྒོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དེ་རིང་ཕྱི་ཟླ་9་པའི་ཚེས་2་ཉིན་སྲུང་བརྩི་ཞུས་གནང་སོང་ལ། འདི་ལོའི་མང་གཙོའི་དུས་ཆེན་གྱི་མཛད་སྒོའི་ཐོག་གདན་ཞུས་སྐུ་མགྲོན་ཨེ་སི་ཐོ་ནི་ཡའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་ཞིག་ཆེད་ཕེབས་ཀྱིས། སྐུ་མགྲོན་གཙོ་བོ་ཨེ་སི་ཐོ་ནི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཡུ་ཀུ་ཀ་ལི་རའིཊ་ལགས་ནས། My dear friends, I want to remind to us and to you, we all must learn to use democracy. ཐོག་མར་ངས་ཚང་མར་འཚམས་འདྲི་ཞུ་ཡིན། ངས་རྣམ་པ་ཚོ་ལ་དྲན་སྐུལ་ཞུ་རྒྱུར། རྩ་བའི་མང་གཙོའི་ལམ་ལུགས་དེ་ཡག་པོ་ཞིག་རེད། མང་གཙོའི་ལམ་སྲོལ་དེ་རྒྱ་ནག་དང་ཨུ་རུ་སུ། ལྷོ་ཀོ་རི་ཡ་ལྟ་བུའི་ནང་ལག་བསྟར་བྱེད་བཞིན་པའི་དབང་ཆ་གཅིག་སྡུད་རིང་ལུགས་དང་མི་འདྲ་བ་རེད། མང་གཙོའི་ལམ་ལུགས་ཐོག་ཡང་དག་པར་འགྲོ་ཐུབ་ན་དམིགས་བསལ་གྱི་དགེ་མཚན་ཡོད་པ་རེད། རེད་དེ། འགྲོ་མི་ཤེས་ན་སོ་སོའི་སྲོག་གི་གཤེད་མ་ལྟ་བུར་འགྱུར་རྒྱུ་རེད། སོང་ཙང་མང་གཙོའི་ལམ་སྲོལ་ནང་རང་དབང་ནི་གལ་ཆེ་ཤོས་ཡིན་པ་དང་། འགྲོ་བ་མིའི་གཞི་རྩའི་རང་དབང་དེ་ཡང་ཀུན་ལ་གཅིག་མཚུངས་རེད་ལ། རང་དབང་གི་ཐོག་ནས་ང་ཚོ་འདི་ལ་འཛོམས་པ་རེད། ང་རང་ཚོས་རང་དབང་གི་ཐོག་ནས་མང་གཙོའི་ཁེ་དབང་ལོངས་སུ་སྤྱོད་དུས། ང་ལ་རྒྱ་ནག་ཕྱི་སྲིད་ལས་ཁུངས་དང་རྒྱ་ནག་གཞུང་ཚབ་ནས་སྐྱོན་བརྗོད་ཀྱི་ཡི་གེ་འབྱོར་བྱུང་། ངའི་ངོས་ནས་རྒྱ་ནག་གཅིག་གི་སྲིད་བྱུས་ཟེར་བ་དེ་ལ་ངོས་ལེན་མེད། བོད་ལ་རང་དབང་དགོས་རེད་ལ། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་དེ་ལ་རྒྱབ་སྐྱོར་གཙང་མ་ཡོད། Free Tibet. Thank you. དེ་བཞིན་བོད་མིའི་སྒྲིག་འཛུགས་བཀའ་ཤག་གི་མང་གཙོའི་དུས་ཆེན་ཐེངས་64་པའི་གསུང་འཕྲིན་ནང་། གཙོ་བོ་ལོ་རྗེས་མར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90་ཕེབས་པའི་གོ་སྟོན་སྟ་གོན་ཆེད། ༸གོང་ས་མཆོག་གི་མཛད་ཁུར་ཆེན་པོ་ཞིག་ལས་སྐབས་འདིར་མཛད་ཁུར་གཉིས་པ་ཆོས་ལུགས་མཐུན་སྒྲིལ་སྐོར་ངོ་སྤྲོད་དང་སྦྲགས། རྒྱ་ནག་གཞུང་གིས་ཆོས་ལུགས་འཆམ་མཐུན་དང་བཟང་སྤྱོད་དར་སྤེལ། འཛམ་གླིང་ཞི་བདེ་བཅས་འགྲོ་བ་མིའི་ཐུན་མོང་གི་བསམ་འདུན་ལས་ལྡོག་སྟེ། བོད་ནང་བོད་མི་རིགས་རྩ་མེད་གཏོང་བའི་སྲིད་བྱུས་སོགས་འགྲོ་བ་མིའི་བསམ་འདུན་ལས་བརྒལ་བའི་བྱེད་བབ་གསལ་སྟོན་དང་སྦྲགས། བཙན་བྱོལ་བོད་མི་རྣམ་པས་མང་གཙོའི་དུས་ཆེན་ལ་ལོངས་སུ་སྤྱོད་པ་དང་དུས་མཉམ། མང་གཙོའི་ལམ་ལུགས་འཐུས་ཚང་ཡོང་བར་འབྲེལ་གཏོགས་ཚང་མས་འགན་འཁུར་གནང་དགོས་པ་ཡང་འདི་ལྟར་གསུངས་གནང་འདུག། དུས་ཆེན་འདི་ཡི་དགའ་སྟོན་ལ་རོལ་བ་དང་ཆབས་ཅིག་ད་དུང་ང་ཚོའི་མང་གཙོའི་ལམ་ལུགས་འདི་འཐུས་ཚང་ཡར་རྒྱས་གཏོང་རྒྱུར་སྟོང་ཆ་གང་མང་ཡོད་པའི་གནད་འགག་ངོས་འཛིན་བྱེད་དགོས་པ་དང་། ལྷག་པར་དུ་སྤྱི་སྙོམས་དྲང་བདེན་དགག་ལན་བྱེད་པའི་ཁྲིམས་སྒྲིག་རྣམས་ཆ་ལག་ཚང་བ་ཞིག་བཟོ་རྒྱུ་ནི་ཁ་ཚ་དགོས་གཏུགས་ཆགས་ཡོད་པས། འབྲེལ་ཐོགས་ཡོངས་ནས་རང་འཁྲིའི་འགན་འཁུར་འཐུས་ཤོར་མེད་པ་དགོས་རྒྱུ་གལ་ཆེན་ཡིན། གཞན་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གཞུང་འབྲེལ་གསུང་འཕྲིན་ནང་དུའང་། བོད་ནང་གི་རང་རིགས་སྤུན་ཟླ་རྣམས་ཀྱིས་དམངས་གཙོའི་ལམ་ལུགས་ལ་ལོངས་སུ་སྤྱོད་རྒྱུ་ལྟ་ཞོག། རྒྱ་ནག་དམར་པོའི་གཞུང་གི་གདུག་རྩུབ་ཆེ་བའི་མཁྲེགས་བཟུང་གི་སྲིད་བྱུས་འོག་དམྱལ་བ་མི་ཡུལ་དུ་ཕེབས་པ་ལྟ་བུའི་དཀའ་སྡུག་མྱོང་དང་མྱོང་བཞིན་པའི་གནས་སྟངས་ཉིན་རེ་བཞིན་མངོན་གསལ་དུ་འགྱུར་བཞིན་ཡོད། རྒྱ་ནག་གཞུང་གིས་བོད་མི་རིགས་དང་བོད་ཀྱི་སྐད་ཡིག་རྩ་མེད་བཟོ་ཆེད། བོད་ཕྲུག་ན་གཞོན་ས་ཡ་གཅིག་ལྷག་ཙམ་གཏན་འཇགས་སློབ་གྲྭའི་ནང་བཅུག་ནས་རྒྱ་སྒྱུར་གྱི་སྲིད་བྱུས་དང་། བོད་ཀྱི་ཆོས་དང་རིག་གཞུང་རྒྱ་ནག་ཅན་དུ་བསྒྱུར་ཆེད། བོད་ཀྱི་ཆོས་དང་རིག་གཞུང་གི་ལྟེ་གནས་ཁག་རྩ་མེད་བཟོ་བའི་སྲིད་བྱུས་ལོ་མང་གོང་ནས་ལག་བསྟར་བྱེད་བཞིན་ཡོད། ཉེ་ཆར། ཕྱི་ལོ་2024ཟླ་བ་7་པའི་ཚེས་12་ཉིན་བོད་མགོ་ལོག་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་ལ་བཙན་བཀའ་བཏང་སྟེ། འཕྲལ་དུ་སྒོ་རྒྱག་དགོས་བྱུང་ཡོད། སློབ་གླིང་དེ་བཞིན་ཕྱི་ལོ་1994་ལོ་ནས་རྒྱ་ནག་གཞུང་གིས་ཚན་པ་མང་པོར་ཆོག་མཆན་ཞུས་པ་བརྒྱུད་གསར་འཛུགས་བྱས་པ་ཞིག་ཡིན་འདུག། མི་ལོ་30་ཙམ་གྱི་རིང་སློབ་གླིང་དེ་ནས་སློབ་མ་2500་ལྷག་སློབ་མཐར་ཕྱིན་ཡོད་པ་དང་། མུ་མཐུད་སློབ་གཉེར་བྱེད་བཞིན་པ་བརྒྱ་ཕྲག་མང་པོ་ཡོད་མུས་ཡིན། བོད་ཕྲུག་ཤེས་ལྡན་མི་སྣ་གསོ་སྐྱོང་བྱ་ས་སྒེར་གཉེར་སློབ་གྲྭ་དེ་དངོས་སུ་མཚམས་བཞག་དགོས་བྱུང་བར། སློབ་གླིང་གི་དགེ་སློབ་དང་ལས་མི་རྣམས་ལ་བཟོད་ཀྱིས་མི་ལོངས་པའི་སྡུག་བསྔལ་བྱུང་ཡོད་པ་སྨོས་ཅི། བོད་ཕྱི་ནང་གཉིས་ཀྱི་བོད་མི་དང་བོད་ཀྱི་རིག་གཞུང་ལ་དགའ་ཞེན་གནང་མཁན་ཕྱི་རྒྱལ་མི་རིགས་ཚོར་ཡང་ཡིད་སྐྱོ་བློ་ཕམ་ཚད་མེད་བྱུང་ཡོད། དེ་དང་ཕྱོགས་མཚུངས་བཙན་བྱོལ་བོད་མིའི་མང་གཙོའི་ལམ་སྲོལ་དབུ་བརྙེས་ནས་མི་ལོ་64་འཁོར་བའི་གཞུང་འབྲེལ་མཛད་སྒོ་དང་སྟབས་བསྟུན་ཏེ། ཨེས་ཐོ་ནི་ཡའི་ཕྱི་སྲིད་བློན་ཆེན་མཆོག་དང་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་རྣམ་གཉིས་ནས་ཀྱང་བཙན་བྱོལ་བོད་མིའི་མང་གཙོའི་དུས་ཆེན་ལ་འཚམས་འདྲི་དང་བོད་དོན་ལ་རྒྱབ་སྐྱོར་ཡོད་པའི་ཕྱག་ཡིག་ཀྱང་གནང་ཡོད་པ་རེད་འདུག། གཞན་རྒྱ་གར་ལྷོ་ཕྱོགས་ལའང་བོད་མིའི་དམངས་གཙོ་དུས་ཆེན་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་ཞིག་རྒྱལ་མཚན་ཆོས་ལྷ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་ཆ་མཚོན་པ་ཡིན་ན། སེར་སྐྱ་མང་ཚོགས་རྣམས་ཀྱིས་སྔ་ཐོག་ནོར་བུ་རིར་བསང་གསོལ་རླུང་རྟ་སྒྲོན་པ་སོགས་ ཆོས་ཕྱོགས་ཀྱི་བྱེད་སྒོ་གནང་གྲུབ་པའི་རྗེས། གཞིས་བྱེས་མི་མང་ཚོགས་ཁང་ནང་འདུ་འཛོམས་གནང་སྟེ་མཛད་སྒོ་དངོས་གཞི་སྲུང་བརྩི་ཞུས་གནང་སོང་། གཞན་ཡང་སྦེང་ལོར་གྲོང་ཁྱེར་ནང་ལ་ཡོད་པའི་སྦེང་ལོར་བོད་ཁྱིམ་གཞོན་ནུའི་སྡོད་ཁང་དུ་སྦེང་ལོར་གྲོང་ཁྱེར་ནང་གི་མང་ཚོགས་དང་སློབ་ཕྲུག་ཁག་ཅིག་འདུ་འཛོམས་གནང་སྟེ་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། སྦེང་ལོར་དུ་གནས་བཞུགས་ཚོང་པ་ཟླ་བ་ཚེ་རིང་ལགས་ནས་གསུངས་ན། བོད་ཀྱི་མང་གཙོའི་ལམ་ལུགས་ཀྱི་ཁྱད་ཆོས་ནི་སྲིད་སྐྱོང་དང་སྤྱི་འཐུས་སོགས་མང་ཚོགས་ནས་བདམས་ཆོག་པའི་ཐོབ་ཐང་ཡོད་པ་བཞིན། འགོ་ཁྲིད་ཡག་པོ་ཞིག་སླེབས་པར་མང་ཚོགས་ཀྱི་ངོས་ནས་མང་གཙོའི་གོ་རྟོགས་དང་འགན་འཁུར་ཡག་པོ་ཞིག་བླང་རྒྱུར་ད་དུང་ཡང་ཤུགས་སྣོན་རྒྱག་དགོས་པ་གསུངས་གནང་སོང་། སྤྱི་ཚོགས་འདི་དང་བོད་གཞུང་ཟེར་མཁན་དེ་ཚགས་ཚུད་པོ། སྤྱི་འཐུས་སྲིད་སྐྱོང་ཚོ་ཚགས་ཚུད་པོ་ཡག་པོ་གནས་དེ་ལ་ད་ང་རང་ཚོ་གལ་ཆེ་ཤོས་དེ་ད་མི་མང་དང་སློབ་ཕྲུག་གཞོན་སྐྱེས་ལ་ད་དམངས་གཙོའི་ཟེར་མཁན་དེ་ག་རེ་ཡིན་པ་དེ་གོ་རྟོགས་སྤེལ་དང་དམངས་གཙོའི་ཐོག་ནས་ང་རང་ཚོ་གི་ད་ཅིག་དོ་སྣང་བྱེད་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ལགས། སྐུ་གསུམ་བརྒྱུད་གསུམ་བླ་མ་དང་ཡི་དམ་ཞི་ གཞོན་སྐྱེས་ངོས་ནས་གཙོ་བོ་འདི་ད་ང་ཚོ་ད་ལྟ་འདི་དམངས་གཙོ་ལམ་འདི་འོས་ཤོག་བླུག་ཡ་དེ་ཡོད་ར། འོ་དེ་དེང་སང་མང་ཆེ་གི་འདི་ཁ་ལོར་ད་ཡ་མེད་འགྲོ་ཨིན་འགྲོ་བཅུག་ད། འོ་དེ་ཡ་མེད་མ་བཏང་བ་བྱས་ཨ་ནི་འོས་ཤོག་འདི་བླུག་འོ་དེ་བསམ་བློ་འདུག། དེ་དང་ཕྱོགས་མཚུངས་ལྷོ་ཕྱོགས་གཞིས་ཆགས་གཞན་ཁག་དང་བོད་མི་གནས་སྡོད་ས་གནས་ཁག་ཚང་མའི་ནང་ལ་ཡང་ཉིན་རྒྱ་དུས་གཅིག་ཏུ་དུས་དྲན་སྲུང་བརྩིའི་མཛད་སྒོ་ཚོགས་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན། ཛཱ་ཁྱ་ཁུ་ད་དཱ་དི་ཡིས་ཕྱི་ལོ་2024་པེ་རིས་པེ་ར་ལིམ་པིག་ནང་ཏེ་ཀོན་ཌོ་རྩེད་འགྲན་ནང་མཉམ་ཞུགས་བྱས་ཏེ་ཟངས་ཀྱི་རྟགས་མ་ཐོབ་ཡོད་ཅིང་། དེ་ནི་པེ་ར་ལིམ་པིག་རྩེད་འགྲན་ནང་སྐྱབས་བཅོལ་བ་དབང་པོ་སྐྱོན་ཅན་རུ་ཁག་རྩེད་འགྲན་པ་ཞིག་ལ་རྟགས་མ་ཐོབ་པ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། དེ་ནི་ཕྱི་ལོ་2016་ནས་སྐྱབས་བཅོལ་བ་དབང་པོ་སྐྱོན་ཅན་རུ་ཁག་གིས་པེ་ར་ལིམ་པིག་རྩེད་འགྲན་ནང་འཛུལ་ཞུགས་བྱས་ཏེ་རྟགས་མ་ཐོབ་པ་ཐོག་མ་དེ་རེད་ལ། ཛ་ཁྱ་ལ་ཆ་མཚོན་ན་ཕྱི་ལོ་2020་ནང་ཨབ་གྷ་ནི་སི་ཐན་ནས་ཧྥ་རན་སི་ནང་བྲོས་བྱོལ་དུ་ཡོང་སྟེ་སྐྱབས་བཅོལ་ཞུས་ཡོད་པ་དང་། དེའི་རྗེས་ཁོང་ཕྱི་ལོ་2020་ལོའི་ཀྲོ་ཀྱོ་པེ་ར་ལིམ་པིག་རྩེད་འགྲན་ནང་ཐོག་མར་གསར་ཞུགས་བྱས་ཡོད་འདུག། ཁོང་གིས་དུས་དེ་ནི་ཁོ་མོའི་ཆེད་དུ་དཀའ་སྡུག་ཆེ་བའི་དུས་ཚོད་ཞིག་ཡིན་པ་འགྲེལ་བརྗོད་བྱས་ཡོད་འདུག། དེ་ནས་ཕྱི་ལོ་2023་ལོར་European Para Championships ནང་ཁོ་མོར་གསེར་གྱི་རྟགས་མ་ཐོབ་ཡོད་པ་དང་། ད་རེས་ཀྱི་རྩེད་འགྲན་ནང་དུའང་ཟངས་ཀྱི་རྟགས་མ་ཐོབ་ཡོད་ཅིང་། དེའི་ཐད་ལ་ཁོ་མོས་གསུངས་དོན། ངའི་རྟགས་མ་ཐོབ་པ་འདི་འཛམ་གླིང་ཁྱོན་ཡོངས་ཀྱི་ཆེད་དུ་ཡིན། ངའི་རྒྱལ་ཁབ་དང་ང་ཚོའི་འཛམ་གླིང་། དེ་བཞིན་འཛམ་གླིང་ཁྱོན་ཡོངས་ཀྱི་བུད་མེད་དང་བཙན་བྱོལ་བ་བཅས་ལ་ངས་རང་དབང་ཐོབ་རྒྱུའི་རེ་བ་བྱེད་ཀྱི་ཡོད་ལ། ངས་ཚང་མའི་རང་དབང་དང་ཐོབ་ཐང་འདྲ་མཉམ་གྱི་ཆེད་དུ་འབད་བརྩོན་བྱེད་རྒྱུའི་རེ་བ་ཡང་བྱེད་ཀྱི་ཡོད། ཁོང་ནི་འདི་ལོ་ཕྱི་ཟླ་8་པའི་ཚེས་28་ནས་འགོ་བཙུགས་པའི་པེ་རིས་པེ་ར་ལིམ་པིག་རྩེད་འགྲན་ནང་སྐྱབས་བཅོལ་བ་དབང་པོ་སྐྱོན་ཅན་རུ་ཁག་གི་རྩེད་འགྲན་པ་བརྒྱད་ཁོངས་ནས་གཅིག་ཡིན་པ་དང་། རྩེད་འགྲན་པ་བརྒྱད་པོ་དེ་དག་ལུང་པ་འདྲ་མིན་ཁག་དྲུག་ནས་སྐྱབས་བཅོལ་བའི་ངོ་བོའི་ཐོག་རྩེད་མོ་ཁག་དྲུག་ནང་ཞུགས་བཞིན་ཡོད་པ་རེད། དེ་བཞིན་འདི་ལོའི་པེ་ར་ལིམ་པིག་རྩེད་འགྲན་ནང་སྐྱབས་བཅོལ་བ་དབང་པོ་སྐྱོན་ཅན་རུ་ཁག་དེའི་ནང་ད་བར་རྩེད་འགྲན་པ་མང་ཤོས་མཉམ་ཞུགས་བྱས་ཡོད་པ་རེད་འདུག་ལ། རུ་ཁག་དེ་ཡིས་འཛམ་གླིང་ཁྱོན་ཡོངས་ནས་བཙན་གྱིས་གནས་སྤོ་བྱས་པའི་སྐྱབས་བཅོལ་བ་ས་ཡ་120་ཙམ་གྱི་ངོ་བོའི་ཐོག་རྩེད་འགྲན་ནང་མཉམ་ཞུགས་བྱེད་ཀྱི་ཡོད་པ་རེད། གཞི་རྩའི་རྒྱལ་སྤྱིའི་ཨོ་ལིམ་པིག་ཚོགས་པའི་ནང་། སྐྱབས་བཅོལ་བའི་རུ་ཁག་ཨོ་ལིམ་པིག་རྩེད་འགྲན་ཐོག་མཉམ་ཞུགས་བྱས་པ་དེ་ཡིས་བཙན་བྱོལ་བ་རྣམས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནུས་པ་གོང་མཐོར་གཏོང་མཁན་ཡིན་པ་སྟོན་གྱི་ཡོད་པ་རེད་ལ། ཕྱི་ལོ་2024་པེ་རིས་ཨོ་ལིམ་པིག་ནང་རུ་ཁག་འདི་ནས་རྩེད་འགྲན་པ་37་རྩེད་མོ་ཁག་12་ནང་མཉམ་ཞུགས་བྱས་ཡོད་པ་རེད་འདུག། སྨན་རིའི་ཁྲི་འཛིན་34་པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་ལ་དྭགས་གཡུ་དྲུང་ལྷ་རྩེ་དགོན་དུ་ཞབས་སོར་འཁོད་གནང་མཛད་ཡོད་པ་རེད། དེ་ཡང་སྨན་རིའི་ཁྲི་འཛིན་34་པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་ལ་དྭགས་ལྕོག་ལམ་ས་ལ་རྟེན་གཞི་བྱས་པའི་བོན་གྱི་འདུ་གནས་ཤེལ་སྟེང་གཡུ་དྲུང་ལྷ་རྩེ་དགོན་གྱི་དགེ་འདུན་པ་ཚོས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། ཁ་སང་སྤྱི་ཟླ་9་པའི་ཚེས་1་ཉིན་ས་གནས་སུ་ཆིབས་བསྒྱུར་སྐབས་བོན་གྱི་ཆོས་ལུགས་འཛིན་པའི་དད་ལྡན་པ་ཚོས་སྨན་རིའི་ཁྲི་འཛིན་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད་འདུག། སྨན་རིའི་ཁྲི་འཛིན་34་པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་ཁྲི་འཛིན་གནང་ནས་ད་རེས་ལ་དྭགས་སུ་ཕེབས་པ་འདི་ཐེངས་མ་དང་པོ་ཆགས་ཀྱི་ཡོད་པ་དང་། དེ་ཡང་སང་ཉིན་སྤྱི་ཟླ་9་པའི་ཚེས་3་ཉིན་ལ་དྭགས་ལྕོག་ལམ་ས་ལ་རྟེན་གཞི་བྱས་པའི་ལ་དྭགས་གཡུ་འབྲུག་ལྷ་རྩེ་དགོན་གྱི་རབ་གནས་དང་དབུ་འབྱེད་ཀྱི་མཛད་སྒོའི་ཐོག་གདན་འདྲེན་གནང་བ་ཞིག་ཡིན་འདུག་ཅིང་། སྐབས་དེའི་མཛད་སྒོའི་སྐུ་མགྲོན་གཙོ་བོ་ཡང་རིན་པོ་ཆེ་མཆོག་དང་། གཞན་སྐུ་མགྲོན་བོན་གྱི་སྤྱི་འཐུས། དེ་བཞིན་ལ་དྭགས་ཁུལ་གྱི་གནད་ཡོད་མི་སྣ་ཁག་ཅིག་ལྷན་འཛོམས་ཐོག་མཛད་སྒོ་ཚོགས་གནང་རྒྱུ་ཡིན་པ་རེད་འདུག། གཞི་རྩའི་སྨན་རིའི་ཁྲི་འཛིན་34་པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་ལ་དྭགས་སུ་ཕེབས་འབྱོར་གྱིས་སྟོན་པ་གཤེན་རབ་མཆོག་གི་རྗེས་འཇུག་དད་ལྡན་སེར་སྐྱ་མི་མང་རྣམས་ལ་ཉིན་གྲངས་འགའ་ཤས་རིང་བཀའ་དབང་དང་ཆོས་འབྲེལ་སོགས་གནང་རྒྱུ་ཡིན་པ་མ་ཟད། དེའི་རྗེས་ཕྱི་ཟླ་9་པའི་ཚེས་11་ནས་ཚེས་17་བར་བདུན་ཕྲག་གཅིག་གི་རིང་སྨན་རི་གླིང་གི་དགེ་འདུན་པ་དང་བཙུན་མ་སོགས་ནས་གདན་ས་སྨན་རི་དགོན་དུ་མ་མཆོག་སྲིད་པ་རྒྱལ་མོའི་འབུམ་ཚོགས་འབུལ་འཆར་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། གཞན་གསར་འགྱུར་ཁག་ཅིག་ལ། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གི་གདན་ཞུས་ལྟར་རྟ་དབང་ཁུལ་དུ་ཆིབས་བསྒྱུར་གྱིས་ཆོས་འབྲེལ་བསྩལ་གནང་མཛད་ཡོད་པ་རེད་འདུག། ཨ་རིའི་གློག་བརྙན་འཁྲབ་མཁན་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཅར་གེར་ལགས་ཀྱི་འཁྲུངས་སྐར་བོད་མི་ཚོགས་སྒེར་ཁག་མང་པོས་ཁོང་ལ་འཚམས་འདྲི་ཞུས་གནང་ཡོད་འདུག། བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་རྒྱ་གར་རྒྱལ་ས་ལྡི་ལིར་ཟླ་བ་འདིའི་ཚེས་3་ནས་5་བར་ཉིན་གྲངས་གསུམ་གྱི་རིང་བོད་ཀྱི་ཆོས་དང་རིག་གཞུང་དང་འབྲེལ་བའི་དུས་སྟོན་ཞིག་ཚོགས་གནང་རྒྱུ་ཡིན་པ་རེད་འདུག། མཚམས་འདི་ནས་ཀུན་གླེང་གི་གསར་འགྱུར་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་མུ་མཐུད་ནས་ང་ཚོའི་ཀུན་གླེང་གི་ལས་རིམ་དེ་གསན་གཟིགས་གནང་རོགས་གནང་།